བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་8་དང་། ཕྱི་ལོ་2016་ལོའི་ཟླ་བ་12པའི་ཚེས་པ་7་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་མི་ཚོས་རྒྱ་མི་རིགས་ལ་གྲོགས་པོའི་འདུ་ཤེས་ཐོག་ནས་འབྲེལ་བ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་གནས་མཇལ་དུ་ཕེབས་མཁན་བོད་མི་800་ཙམ་ལ་བཀའ་སློབ་སྩལ་བའི་སྐོར་དང་། བོད་མདོ་སྨད་རྔ་པ་ནས་ཡིན་པའི་སྐྱ་སེར་ཕོ་མོ་10་ཙམ་ལ་ལོ་5་ནས་14་བར་གྱི་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཏ་མིལ་ནཱ་ཌུའི་མང་ཚོགས་རྣམས་ལ་གདུང་སེམས་མཉམ་སྐྱེད་གནང་བའི་སྐོར་དང་། ད་ག་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་རིམ་ནང་། ནང་པའི་གཞུང་ནས་ལྟ་གྲུབ་ཅེས་པའི་གོ་དོན་སྐོར་ལ་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཉེ་ཆར་བོད་ནས་རྒྱ་གར་དུ་གནས་སྐོར་དང་མཆོད་མཇལ་སོགས་སུ་ཕེབས་པའི་མི་གྲངས་800་ཙམ་ལ་བཀའ་སློབ་སྩལ་ཡོད་པ་རེད། ཉིན་ཤས་སྔོན་རང་བོད་ནས་ཕེབས་པའི་བོད་མི་1000་སྐོར་ཞིག་ལ་དམིགས་བསལ་ཆོས་འབྲེལ་དང་བཀའ་སློབ་སྩལ་ཡོད་པ་རེད། ད་རེས་བོད་ནས་ཕེབས་མཁན་རྣམས་ལ་བཀའ་སློབ་ཀྱི་སྙིང་དོན་གཞིས་ལུས་བོད་མི་རྒྱ་ཆེ་མང་ཚོགས་རྣམས་ཀྱིས་མི་རབས་གསུམ་གྱི་རིང་ལ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་ཧ་ཅང་མྱངས་དང་མྱོང་བཞིན་ཡོད་ཀྱང་། ད་དུང་བོད་མི་རིགས་ཀྱི་འདུ་ཤེས་དང་ལ་རྒྱ་མ་དོར་བར་སེམས་ཤུགས་རི་བཙུགས་པ་ནང་ལྟར་ད་བར་གནས་ཡོད་ཅེས་ད་རེས་སླར་ཡང་བསྔགས་བརྗོད་མཛད་འདུག་དེ་བཞིན་༸གོང་ས་མཆོག་གིས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པའི་གཞུང་ལུགས་ཟབ་ཅིང་རྒྱ་ཆེ་བ་དེ་དག་ལ་ང་ཚོས་རིག་པའི་བརྡར་ཤ་གཅོད་དགོས་པ་ལས་གཞན་ཁ་འདོན་དང་ཆོ་ག་ཕྱག་ལེན་གཅིག་པོས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་ཧ་ཅང་ཁག་པོ་ཡིན་པ་དང་། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་ལ་མཚོན་ན་དེང་དུས་ཚན་རིག་དང་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་ཐུབ་པ་ཞིག་ཆགས་ཡོད་ཅེས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོ་སྤྲོད་མཛད་པ་དང་སྦྲགས། ནང་པའི་ཆོས་ལ་སློབ་སྦྱོང་ངེས་པར་དུ་བྱེད་དགོས་པའི་སླར་ཡང་བཀའ་ཕེབས་འདུག་ཡང་རྒྱ་ནག་མི་མང་དང་རྒྱ་མི་རིགས་ལ་གྲོགས་པོའི་འདུ་ཤེས་ཐོག་ནས་འབྲེལ་བ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ལམ་སྟོན་ཡང་མཛད་འདུག་རྔ་པ་རང་སྐྱོང་ཁུལ་གྱི་བསྟི་གནས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། བོད་མདོ་སྨད་རྔ་པ་ནས་ཡིན་པའི་སྐྱ་སེར་ཕོ་མོ་10་ཙམ་ལ་ལོ་5་ནས་14་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག་འདི་གར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་། ཀ་ཉག་ཚེ་རིང་ལགས་རྣམ་གཉིས་ཀྱིས་གནས་ཚུལ་བཏང་འབྱོར་བྱུང་དོན་དུ། བོད་མི་དེ་དག་གི་ནང་ལོགས་ནས་ཁག་ཅིག་ལ་རྒྱ་ནག་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་སྲུང་བརྩི་ཞུས་པའི་ལས་དོན་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ལ་འཛིན་བཟུང་བྱས་པ་རེད་འདུག་ལ། མང་པོ་ཞིག་དེ་སྔ་བཙོན་འཇུག་བྱས་མྱོང་བའི་ཆབ་སྲིད་བཙོན་ཟུར་ཡང་རེད་འདུག་རྔ་པ་ཀིརྟི་དགོན་པའི་གྲྭ་འབྲུག་སྒྲ་ལགས་ནི་རང་ལོ་50་ཡིན་པ་དང་། ཁོང་ལ་ལོ་14་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ལ། ཁོང་ནི་ལོ་སྔོན་མའི་ཕྱི་ཟླ་11་པའི་ཟླ་མཇུག་ཙམ་གྱི་མཚན་མོ་ཞིག་ལ་གྲྭ་ཤག་ནས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ། བགྲེས་ཡོལ་ནས་ད་བར་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད། ཁོང་༸གོང་ས་མཆོག་གི་གྱ་སྟོན་སྐབས་ཨ་མདོ་རྔ་པའི་ནང་མི་མང་གི་སྤྲོ་སྐྱིད་སོགས་གོ་སྒྲིག་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡིན་འདུག་ཕ་ཡུལ་རྔ་བ་རྫོང་སུ་རུ་མ་ནས་ཡིན་པ་ཁོང་། དེ་སྔ་2008་ལོར་འཛིན་བཟུང་གིས་ལོ་གཅིག་དང་ཟླ་བ་4་ལ་བཙོན་འཇུག་ཁྲིམས་ཆད་ཕོག་པའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་པ་རེད། དེ་ནས་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་ལགས་ཆ་བཞག་ན། རང་ལོ་44་ཡིན་པ་དང་ཁོང་ལ་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ལོ་སྔོན་མའི་ལོ་མཇུག་ཙམ་ལ་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་ཀྱང་། ད་བར་གར་ཡོད་ཅི་བྱུང་གི་གནས་ཚུལ་གསལ་བོ་གང་ཡང་མ་ཤེས་པར་ལྷག་ཡོད་འདུག་ལ། ད་ཆ་ཤེས་རྟོགས་བྱུང་བར་༸གོང་ས་མཆོག་གི་གྱ་སྟོན་སྐབས་སྐད་འཕྲིན་ནང་༸གོང་ས་མཆོག་ལ་ཞབས་བརྟན་སྒྲུབ་ཐོ་ལེན་སའི་ཚོགས་པ་བཙུགས་པའི་དོགས་གཞིའི་གནས་སྟངས་འོག་ལ་འཛིན་བཟུང་བྱས་ཡོད་འདུག་དེ་སྔོན་2011་ལོར་ཁོང་འཛིན་བཟུང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ན་ཡང་། བཙོན་ཁང་ནང་དུ་ནད་མནར་དྲག་པོ་རྐྱེན་པས་ལོ་དུས་མ་ཚང་གོང་ལ་གློད་གྲོལ་བྱུང་བའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་འདུག་ཕ་ཡུལ་རྔ་བ་རྫོང་ཕྱུགས་ལས་དགའ་མ་ནས་ཡིན་པ་ཁོང་ཆུང་དུས་ནས་རྔ་བ་ཀིརྟི་དགོན་པར་ཆོས་ཞུགས་གནང་སྟེ། དུས་རྟག་ནས་བཟུང་སྟེ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་ཕྱིན་པ་གནང་ནས། དགེ་བཤེས་གྲྭ་སྐོར་བྱེད་ལ་ཉེ་བར་ཡོད་འདུག་དེ་ནས་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་དགེ་འཕེལ་ལགས་ཡིན་ན་རང་ལོ་29་དང་། ཁོང་ལ་ལོ་12་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་ཡང་ལོ་སྔོན་མའི་སྤྱི་ཟླ་11་པའི་ཚེས་པ་30་མཚན་མོ་དགོན་པའི་གྲྭ་ཤག་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་ཀྱང་། ཉེ་ཆར་གྱི་ཟླ་བ་གཅིག་ཙམ་གྱི་སྔོན་བར་དུ་གར་ཡོད་ཅི་བྱུང་གི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་ལྷག་ཡོད་པ་རེད། ཁོང་དེ་སྔོན་2011་ལོའི་ཟླ་བ་5་པའི་ནང་འཛིན་བཟུང་གིས་ཡུན་རིང་བཀག་ཉར་བྱས་མཐར་ལོ་3་གྱི་རྗེས་སུ་བཙོན་འཇུག་ཁྲིམས་ཐག་བཅད་དེ། 2013་ལོའི་ལོ་མཇུག་ཟླ་བ་ཁ་ཤས་སྔ་སྣུར་གྱིས་གློད་གྲོལ་བྱས་པའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་འདུག་ཕ་ཡུལ་རྔ་བ་རྫོང་རྨེ་རུ་མའི་རུ་ཆེན་གཉིས་པ་ནས་ཡིན་པ་ཁོང་། མིང་སྲིང་དགུའི་ནང་ནས་ཆེ་ཤོས་དེ་ཡིན་པ་དང་། ཆུང་ཆུང་སྐབས་ནས་རྔ་བ་ཀིརྟི་དགོན་པར་གྲྭ་པ་བྱས་ཤིང་འཛིན་བཟུང་མ་བྱས་པའི་སྔོན་དུ། སྨན་པ་གྲྭ་ཚང་གི་གཉེར་པ་ཡིན་འདུག་དེ་ནས་རྔ་བ་ཀིརྟི་དགོན་པའི་གྲྭ་བློ་གྲོས་ལགས་ནི་རང་ལོ་41་དང་ཁོང་ལ་ལོ་9འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་ནི་ལོ་སྔོན་མའི་ལོ་མཇུག་ཙམ་ལ་དགོན་པའི་ནང་ནས་འཛིན་བཟུང་བཙན་ཁྲིད་བྱས་པ་དང་། དེ་སྔོན་2011་ལོར་ཡང་འཛིན་བཟུང་གིས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་པ་རེད། ཕ་ཡུལ་རྔ་པ་རྫོང་ཨ་འདུས་གཤོང་བ་སྡེ་བ་ནས་ཡིན་པ་ཁོང་གནའ་དེང་གི་རི་མོའི་སྒྱུ་རྩལ་ལ་མོས་པ་ཆེ་བའི་རི་མོ་བ་ཞིག་ཡིན་འདུག་ལྷ་སྡེ་དགའ་མེད་བོན་ཁོ་སྐྱིད་ནི་རང་ལོ་48་ཡིན་པ་དང་། ཁོང་མོར་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ཁོང་མོ་ལོ་སྔོན་མའི་སྤྱི་ཟླ་11་པའི་ཚེས་པ་20་ཡས་མས་ཤིག་ལ་འཛིན་བཟུང་བཙན་ཁྲིད་བྱས་པ་ཡིན་འདུག་ད་རེས་ཤེས་རྟོགས་བྱུང་བར་ཁོང་མོས་གོང་ས་མཆོག་གི་གྱ་སྟོན་སྐབས་སུ་ཨ་མདོ་རྔ་བར་མི་མང་གི་སྤྲོ་སྐྱིད་སོགས་གོ་སྒྲིག་བྱས་པའི་དོགས་གཞིའི་འོག་ཏུ་འཛིན་བཟུང་བྱས་ཡོད་འདུག་དེ་སྔོན་2011་དང་2012་ལོ་སོ་སོར་འཛིན་བཟུང་གིས་ཟླ་བ་ཁ་ཤས་རེ་བཀག་ཉར་བྱས་པ་དང་། འབྲེལ་ཡོད་ནས་ཐབས་ཤེས་སྣ་ཚོགས་བྱས་ཏེ་གློད་གྲོལ་ཐུབ་ཙམ་བྱུང་ཡོད་ཅིང་། རྒྱུན་དུ་ལྟ་སྲུང་འོག་གནས་དགོས་གྱུར་ཡོད་འདུག་དེ་ནས་སྤྲོ་ཚིགས་ཡུལ་ཚོའི་མདོ་བ་སྡེ་བའི་ཚུལ་ཁྲིམས་ལ་ལོ་6་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ཁོང་དེ་སྔོན་སྤྲོ་ཚིགས་དགོན་པའི་གྲྭ་པ་བྱེད་མྱོང་ཡོད་པ་ཞིག་ཡིན་པ་ལས་གཞན་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པ་ལྷག་ཡོད་པ་རེད། དེ་མིན་ཨ་ཀྱཱ་ཀྱཱ་ནི་རང་ལོ་35་ཡིན་པ་དང་ཁོང་ལ་ལོ་5་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་དེ་སྔོན་2011་ལོར་ཡང་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་སྐུ་ལུས་མེར་སྲེག་གནང་སྐབས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་གིས་ལོ་3་ལྷག་བཙོན་འཇུག་ཁྲིམས་ཐག་བཅད་པའི་ཆབ་སྲིད་བཙོན་ཟུར་ཞིག་ཀྱང་ཡིན་འདུག་ཕ་ཡུལ་རྔ་བ་རྨེ་རུ་མ་ཡུལ་ཚོའི་རུ་ཆེན་དང་པོ་ནས་ཡིན་པ་ཁོང་རྔ་བ་ཀིརྟི་དགོན་པའི་གྲྭ་ཟུར་ཞིག་ཀྱང་ཡིན་འདུག་ད་རེས་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་པའི་མི་10་པོའི་ནང་ལོགས་ནས་གཞན་ཏཱ་རེ་ཞུ་བར་ལོ་8་དང་། བཙན་ཁྲ་ལ་ལོ་8། ཚུལ་ཁྲིམས་ལ་ལོ་6་བཅས་ཀྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་འདུག་ན་ཡང་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་ཇ་ཡ་ལ་ལི་ཏཱ་མཆོག་དགོངས་པ་རྫོགས་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་ཏེ། དམ་པ་དེས་སྲིད་དོན་ཚོགས་པ་དང་མངའ་སྡེའི་མང་ཚོགས་རྣམས་ལ་གདུང་སེམས་མཉམ་སྐྱེད་གནང་འདུག་དགུང་གྲངས་68་ལ་ཕེབས་པའི་སྤྱི་ཁྱབ་བློན་ཆེན་ཁོང་རེས་གཟའ་ཟླ་བའི་མཚན་མོ་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་དགོངས་པ་རྫོགས་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཚབ་ཞུས་ནས། ཡིད་གདུང་དྲག་པོས་འབྲེལ་ཡོད་རྣམ་པར་གདུང་སེམས་མཉམ་སྐྱེད་ཞུས་གནང་བ་དང་འབྲེལ། དམ་པ་དེའི་སྙིང་སྟོབས་དང་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཤུགས་ཆེ་གནང་འདུག་པ་དང་། ལྷག་པར་ཆབ་སྲིད་ལྟ་བུ་ཕལ་ཆེ་བ་སྐྱེས་པ་ཕོས་དབང་བསྒྱུར་བྱེད་བཞིན་པའི་ལས་རིགས་ཁྲོད་དུ་ཡང་བུད་མེད་ཞིག་ཡིན་ཀྱང་དཔུང་པ་མཉམ་གཤིབ་ཀྱིས་འཇིགས་ཞུམ་མེད་པར་མང་ཚོགས་སྣེ་ཁྲིད་ཐུབ་མཁན་གྱི་འགོ་ཁྲིད་ཞིག་ཡིན་ཅེས་བསྟོད་བསྔགས་ཤུགས་ཆེ་གནང་འདུག་ལྕམ་སྐུ་ཇ་ཡ་ལ་ལི་ཏཱ་དམ་པ་དེ་ཡིས་1991་ལོ་ནས་2016་བར་དུ། དུས་ཡུན་ལོ་14་རིང་ལ་མངའ་སྡེ་སྤྱི་ཁྱབ་ཀྱི་ཐུགས་འགན་ཐེངས་ལྔ་རིང་ལ་བཞེས་མྱོང་ཡོད་པ་རེད། དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་རིམ་ནང་དུ། འཛམ་གླིང་ནང་ལྟ་གྲུབ་མང་པོ་དར་ཡོད་པས་ནང་པའི་གཞུང་ནས་ལྟ་གྲུབ་ཅེས་པའི་གོ་དོན་ཇི་ཡིན། གཤམ་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་གི་རེད། ད་སྤྱི་བཏང་ནས་ལྟ་གྲུབ་ལབ་ཡོང་དུས་བོད་པའི་ཚིག་གཉིས་བེད་སྤྱོད་བཏང་འདུག་བ། ལ་ཏ་བཏགས་ལྟ་ཟེར་གཅིག་དང་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་གཅིག་ལྟ་ཟེར་ཡ་དེ་ལ་ཏ་བཏགས་ལྟ་ཟེར་ཡ་དེ་ཨ་ནི་ལྟ་བ་ཟེར་ཡ་དེ་ཡིན་པ་རེད། ལྟ་བ། ལྟ་བ་ཟེར་ཡ་དེ་བྱས། གྲུབ་ཟེར་ཡ་དེ་གྲུབ་མཐའ་ཟེར་ཡ་དེ། ལྟ་བ་དང་གྲུབ་མཐའ་ཟེར་ཡ་གི་ཚིག་རིང་པོ་དེ་མདོར་བསྡུས་ནས་མར་བཤད་ཡོང་དུས་ལྟ་གྲུབ་ཟེར་ཚིག་གཉིས་ནང་ལ་བསྡུས་བཞག་པ་རེད། ད་དེ་ལ་ཡ་ད་ལྟ་ཟེར་ཡ་དེ་གི་གལ་ཏེ་ལྟ་བ་ལ་ཡ་ཟེར་གྱི་ཡོད་ན། ལྟ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། སྤྱིར་བཏང་ནས་ལྟ་བ་ཟེར་ཡ་གི་ཚིག་ཁོ་རང་གི་འགྲེལ་བཤད་སྤྱིར་ཐོག་ནས་བཤད་ན་ཧ་ཅང་རྒྱ་ཆེན་པོ་རེད། ལྟ་བ་ཟེར་ཡ་དེ་ནང་ལ་གང་གིས་ལྟ་བ། གང་ལ་ལྟ་བ། ཚུལ་ཇི་ལྟར་དུ་ལྟ་བ་གསུམ་ཡོད་རེད། ད་གང་གིས་ལྟ་བ་ལབ་པ་ཡིན་ན། ལྟ་མཁན་དེ་སུ་རེད་ལབ་དགོས་རེད་བ། དེ་སུ་དེ་ལྟ་མཁན་ནང་ལོགས་ལ་འགྲོ་བ་མིས་མཚོན་པའི་ཨ་ནི་སེམས་དང་ལྡན་པའི་སྐྱེས་བུ་མང་པོ་ཡོད་རེད། གང་གིས་ལྟ་བ། དེ་མ་ཟད། ལྟ་མཁན་གྱི་ལྟ་མཁན་རང་གི་སྐད་ཆ་བཤད་པ་ཡིན་ན། ལྟ་བྱེད་སྒང་ནས་སྐད་ཆ་བཤད་པ་ཡིན་ན། དེའི་ནང་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དཔེར་ན་དབང་པོའི་ཤེས་པ་མིག་གི་ལྟ་བ། རེད་བ། དེ་ནང་བཞིན་གྱི་ཡིད་ཀྱི་ཤེས་པས་ཡིད་ཀྱི་ལྟ་བ། སེམས་ཀྱི་ལྟ་བ་ད་མ་དེ་འདྲ་ཡོད་རེད། བྱས་ཙང་འདི་ཟེར་དུས་གང་གིས་ལྟ་བ་ཟེར་ནང་ལ་དཔེ་མང་པོ་ཞེ་པོ་ཅིག་ཡོད་པ་བྱས། གང་ལ་ལྟ་བ་ཟེར་ཡ་དེ་ལྟ་ས་ལ་གོ་དགོས་རེད། རེད་བ། གང་ལ་ལྟ་བ། ག་བ་ལ་ལྟ་བ་རེད་པས་ད་ཕལ་སྐད་རྒྱག་ན། ད་དེ་ཚོ་ལྟ་ས་གི་ཡུལ་དེ་ནང་ལ་ཨ་ནི་ད་ཤེས་བྱའི་རྣམ་གྲངས་མཐའ་མེད་པ་ཞིག་སྔར་ཡ་གི་ནང་པའི་ཚན་རིག་སྐབས་སུ་ཞུས་པ་ནང་བཞིན་གང་ལྟར་ཤེས་བྱའི་ཡུལ། གང་ལྟར་ཚད་མས་གྲུབ་བསྡད་པ། ཨ་ནི་པའི་ཤེས་བྱ། གང་ལྟར་གཅིག་གི་འགྱུར་བ་མེད་པའི་རྟག་པའི་ཤེས་བྱ། འགྱུར་བ་ཡོད་པའི་མི་རྟག་པའི་ཤེས་བྱ། ཨ་ནི་ ད་མི་རྟག་པའི་ནང་ལ་ཡང་གཟུགས་སྒྲ་མ་རེད། གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་ལ་སོགས་པ་མཐའ་ཡས་པ་ཞིག་ད་ཡོད་རེད་བ། ཨ་ནི་བདེན་པ་གཉིས་ཀྱི་ཐོག་ནས་སྐད་ཆ་བཤད་ན་ཀུན་རྫོབ་བདེན་པའི་ཨ་ནི་ཤེས་བྱ། ཨ་ནི་དོན་དམ་བདེན་པའི་ཤེས་བྱ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ལྟ་བ་ལབ་ན་ལྟ་ས་དེ་ལ་མང་པོ་ཞེ་པོ་ཅིག་བྱས། ད་དེ་ནས་ཚུལ་ཇི་ལྟར་ལྟ་བ་ཟེར་ཡ་དེ། ལྟ་མཁན་གྱི་གང་ཟག་ཡང་ན་ལྟ་བྱེད་ཀྱི་བློས་ལྟ་ས་གི་ཡུལ་དེ་ལ་ལྟ་ཡོང་དུས་ག་འདྲས་ལྟ་གི་ཡོད་རེད་ཟེར་སྐད་ཆ་དེ་ལ་ཚུལ་ཇི་ལྟར་དུ་ལྟ་བ་ཟེར་དེ་རེད། དེ་ཟེར་དུས་ལྟ་བ་ཟེར་བྱེད་ཀྱི་སྐད་ཆ་ནང་ལ་སྤྱིའི་ཆ་ནས་དེ་འདྲ་ཡོད་རེད། ད་ཡིན་ནའི་ད་ལྟ་ལྟ་གྲུབ་གཉིས་ཀྱི་ལྟ་བ་དང་གྲུབ་མཐའ་གཉིས་སུ་ཕྱེ་བའི་ལྟ་བ་ཟེར་དེ་ག་འདྲ་ཅིག་གོ་དགོས་པ་ལབ་ན། ཨ་ནི། གང་ལྟར་ལུང་ཡང་ན། ཁུངས་གཏུགས་ས་གི་ལུང་གཅིག་ཡང་ན་ཁུངས་གཏུགས་ས་གི་ལུང་ཙམ་མ་ཡིན་པ། ཨ་ནི་རྒྱུ་མཚན་བསམ་བློ་གཏོང་ས་གི་ཨ་ནི་རྒྱུ་མཚན། ཡང་ན་རྟགས། གཏན་ཚིགས། ཁ་སང་ཞུས་བསྡད་པའི་རྒྱུ་མཚན་ཟེར་ཅིག་རིགས་པ་ཟེར་ཅིག་ཡོད་པ། རིགས་པ། གཏན་ཚིགས། རྟགས། རྒྱུ་མཚན། སྒྲུབ་བྱེད། གོ་བྱེད་ཟེར་ཅིག་ཡོད་རེད་པ། དེ་ཟེར་དུས། ཡང་ན་ཁུངས་གཏུགས་ས་གི་ལུང་གཅིག་ཡང་ན་ཁུངས་སྐྱེལ་ཐུབ་ཡག་གི་རྒྱུ་མཚན་གཅིག་དེ་འདྲའི་གི་ཁུངས་གཏུགས་ས་གི་ལུང་དང་ཁུངས་ག་ཚོད་རེད། ཁུངས་ཕར་སྐྱེལ་ཡག་གི་རྒྱུ་མཚན་དེ་འདྲའི་གང་རུང་ཞིག་ལ་བརྟེན་ནས་ངེད་ཀྱི་ལྟ་ཚུལ་དེ་འདྲ་ཅིག་ཨ་ནི་ངས་ཁས་ལེན་བྱེད་ཀྱི་ཡིན། ལྟ་ཚུལ་དེ་འདྲ་ཅིག་ངེད་ཀྱིས་ད་བཞག་གི་ཡིན་ལབ་སོང་ན། ད་དེ་ལ་ལྟ་གྲུབ་གཉིས་སུ་ཕྱེ་བའི་ལྟ་བ་ཟེར་ཡ་དེ་དེ་ལ་གོ་དགོས་པ་རེད་པ། ལྟ་བ་ཟེར་ཡ་དེ། གང་ལྟར། མིག་གིས་ལྟ་བ་དེ་མ་རེད། དབང་ཤེས་ཀྱིས་ལྟ་བ་དེ་མ་རེད། ཡིད་ཀྱི་ཤེས་པས་ཡིད་བློ་ལ་སེམས་ཀྱི་ནང་ནས་རེད་པ། བསམ་བློ་གཏོང་ས་ཡོད་པ་ཅིག་ཁུངས་དང་ལུང་དང་རིགས་པ་ལ་སོགས་པ་རྒྱུ་མཚན་བསམ་བློ་བཏང་ས་ཡོད་པ་ཅིག་བསམ་བློ་བཏང་པའི་སྟེང་ནས་ད་ངས་ལྟ་སྟངས་འདི་འདྲ་ཅིག་ལྟ་གི་ཡིན་ཟེར་ཅིག་རེད་པ། ད་དེ་ལ་ལྟ་གྲུབ་གཉིས་ཀྱི་ལྟ་བ་བྱས། རེད་པ། ད་ལྟ་གྲུབ་གཉིས་ཀྱི་ལྟ་བ་ཟེར་དེ་ཨ་ལས་ཏེ་ཞུ་བ་ལྟ་བ་བྱས། ད་དེའི་ནང་ལོགས་ལ་ཡ་དཔེ་ཅིག་བཀོད་པ་ཡིན་ན། དེ་འདྲའི་གི་ལྟ་བ་དེ་ལ་ཡང་དག་པ་ཡང་ཡོང་ཆོག་རེད། ནོར་འཁྲུལ་ཡང་ཡོང་ཆོག་རེད། རེད་པ། རེད་པ། ལྟ་བ་དེ་ལ་ལྟ་བ་ཡང་དག་པ་དང་ལྟ་བ་ནོར་འཁྲུལ་གཉིས་ཀ་ཡོང་ཆོག་རེད། ཡིན་ན་ཡང་ལྟ་བ་དེ་ཡང་དག་རེད། ལྟ་བ་དེ་ནོར་འཁྲུལ་རེད་ལབ་ཡ་དེ། རང་རང་སོ་སོ་གི་ཁུངས་བཀོད་ཡ་གི་ལུང་དེ་རྒྱུ་མཚན་བཀོད་ཡ་མ་རེད། སོ་སོ་གི་འགྲེལ་བཤད་རྒྱག་ཡ་གི་རྒྱུ་མཚན་འདི་ཡོད་ལབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། གང་ལྟར་ལུང་དང་རྒྱུ་མཚན་ག་རེ་ཡོད་ན་ཡང་དེ་བདེན་པ་ཡིན་དགོས་རེད། རྒྱུ་མཚན་ཡང་དག་པ་ཡིན་ན་རྒྱུ་མཚན་ཡང་དག་པ་ལ་བརྟེན་ནས་སོ་སོ་གི་ལྟ་སྟངས་ཀྱི་ལྟ་བ་འཁྱེར་ཡ་དེ་ལྟ་བ་ཡང་དག་ཆགས་རེད། ལྟ་བ་ཡང་དག་དེ་གི་རྒྱབ་རྟེན་དེ་ལ་ཨ་ནི་ལུང་ཡང་དག་པ་ཅིག་དང་རྒྱུ་མཚན་ཡང་དག་པ་ཅིག་མེད་ན། ལྟ་བ་དེ་སོ་སོའི་ངོས་ནས་ཡག་པོ་ཡིན་ཡང་དག་པ་ཡིན་ཟེར་ནས་བསམ་ན་ཡང་། དོན་དངོས་ཡོད་གནས་ཚུལ་ལ་ཡང་དག་པའི་ལྟ་བ་ཆགས་ཀྱི་ཡོད་མ་རེད། ལྟ་བ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་། ལྟ་བ་ཡང་དག་པ་དང་ལྟ་བ་ལོག་པ་ཟེར་ཡི་སྐད་ཆ་འདི། ལྟ་བ་དེ་གི་རྒྱབ་རྟེན་གྱི་ཨ་ནི་རྒྱུ་མཚན་ཡང་དག་པ་དང་རྒྱུ་མཚན་ཕྱིན་ཅི་ལོག་གཉིས་ལ་ཐུག་དགོས་པ་རེད། རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་པའི་ལྟ་བ་ཡིན་ན་ལྟ་བ་དེ་ལྟ་བ་ལོག་པ་ཆགས་ཀྱི་ཡོད་རེད། རྒྱུ་མཚན་ཡང་དག་ལ་བརྟེན་པའི་ལྟ་བ་ཡིན་ན་ལྟ་བ་དེ་ལྟ་བ་ཡང་དག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ལྟ་བ་ཟེར་དེ་གནད་འགག་གཅིག་དེ་དེ་འདྲ་བྱས། ད་དེ་ནང་ལ་ཡ་དཔེ་མཚོན་ཅིག་བཀོད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོའི་རིགས་འགའ་ཤས་ཀྱིས་ཨ་ནི། དཔེར་ན་ད་ལྟ་ང་རང་ཚོ་རྩོད་པ་རྩོད་ཡས་ཀྱི་གཞི་ནང་ལ་སླེབས་བསྡད་ཡ་དེ། དཔེར་ན་སྨྱུ་གུ་འདྲ་པོ་ཅིག་ཁྱེར་འོང་ན། སྨྱུ་གུ་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་པས་ཟེར་དྲི་བ་བཏང་ན། ད་དེ་དྲི་བ་རེད་བ། ད་དེ་ལ་ཡ་རྒྱུ་མཚན་ཁུངས་དང་ག་ས་ལུང་དང་། ཁུངས་གཏུགས་ས་གི་ལུང་དང་། ཁུངས་སྐྱེལ་ཡག་གི་རྒྱུ་མཚན་ཡང་དག་པ་ཅིག་ལ་བརྟེན་ནས། འོ་ད་ཡིན་ན་སྨྱུ་གུ་དེ་ངས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཅིག་ལྟ་གི་ཡིན་བྱས་ནས་ལྟ་བ་ཅིག་བཟུང་བ་ཡིན་ན། ད་དེ་ལྟ་བ་དེ་ཡང་དག་རེད་འགྲོ་གི་རེད། རེད་བ། རེད་བ། ད་ཡང་མི་གཅིག་གིས་སྨྱུ་གུ་དེ་འདི་མ་རེད་ད། རྟེན་འབྱུང་མ་རེད་ད་ལབ་པ་ཡིན་ན། གལ་ཏེ་རྟེན་འབྱུང་མ་ཡིན་པ་དེ་ལ། ཁུངས་དྲང་ཡག་གི་ལུང་རྣམ་དག་ཅིག་དང་། རྒྱུ་མཚན་དྲང་ཡག་གི་རྒྱུ་མཚན་རྣམ་དག་ཅིག་ཡོད་ན། སྨྱུ་གུ་རྟེན་འབྱུང་མ་ཡིན་པ་དེ་ལྟ་བ་ཡང་དག་ཆགས་རེད། གལ་ཏེ་དེ་ལ་ཡང་རྒྱུ་མཚན་བཀོད་ཡག་ཅིག་མེད་པ་ཡིན་ན། རྒྱུ་མཚན་ཕྱིན་ཅི་ལོག་བསྟན་ཡིན་ན། སྨྱུ་གུ་རྟེན་འབྱུང་མ་ཡིན་པར་ལྟ་བའི་ལྟ་བ་དེ་ལྟ་བ་ལོག་པ་ཆགས་ཡོད་རེད། རེད་བ། བྱས་ཙང་ད་ངའི་ངོས་ནས། ཅིག་ང་ད་ལྟ་ནང་པ་ཞིག་ཡིན་པའི་ཆ་ནས་སྨྱུ་གུ་རྟེན་འབྱུང་ལྟ་བ་དེ་ཡང་དག་པ་རེད། སྨྱུ་གུ་རྟེན་འབྱུང་མ་ཡིན་པ་ལྟ་བ་དེ་ལོག་པ་རེད་ངས་ལབ་ཆོག་རེད་དེ། ཡིན་ན་ཡང་འཛམ་བུ་གླིང་སྤྱིའི་སྐད་ཆ་བཤད་ཡ་ཡིན་ན་ད་དེ་དཔྱད་པ་བྱེད་དགོས་རེད་བ། ད་རང་རང་སོ་སོས་དཔྱད་པ་བྱས་ནས་རྒྱུ་མཚན་མཐོང་སོང་ན་ཨ་ནི་ཆགས་འདུག་དེ་འདྲ་ཡིན་པ་ཡིན་དུས། ལྟ་བ་ཡང་དག་པ་ལྟ་བ་ལོག་པ་ཟེར་དེ་འདུག་སེ་སླེབས་ཀྱི་རེད། ད་འདི་དཔེ་ལ་བཀོད་ནས་ད་གཞི་ནས། སྣོད་འཇིག་རྟེན་གྱི་ཁམས་ཡུ་ནི་ཝར་སལ་ཟེར་གྱི་སྣོད་འཇིག་རྟེན་གྱི་ཁམས་དེ་དང་། ཡུ་ནི་ཝར་སལ་དེའི་ནང་ལ་ཡོད་པའི་བཅུད་ཀྱི་སེམས་ཅན་བྱས་ནས་གཉིས་ཡོད་པ་བྱས། དེ་འདྲའི་གི་སྣོད་ཀྱི་འཇིག་རྟེན་གྱི་ཁམས་དང་བཅུད་ཀྱི་སེམས་ཅན་དེ། འཇིག་རྟེན་བཀོད་པ་པོ་གིས་བཟོ་བ་རེད་པས། འཇིག་རྟེན་བཀོད་པ་པོ་གིས་བཀོད་པ་རེད་པས་ལབ་ན་དེ་དྲི་བ་རེད། ལྟ་བ་མ་རེད། ད་དྲི་བ་འདི་ལ་ཡང་མི་འདྲ་མི་འདྲ་མང་པོ་ཅིག་ལྟ་གྲུབ་འདྲ་མི་འདྲ་ཁས་ལེན་མཁན་ཕྱི་རོལ་པ་དང་ནང་པ་ལ་སོགས་པ་ཨ་ནི་ཚན་རིག་པ་ལ་སོགས་པ་ལྟ་གྲུབ་མང་པོ་ཅིག་ཚུར་འཛོམས་ནས་ཨ་ནི་གཅིག་གིས་སྣོད་བཅུད་ཀྱི་འཇིག་རྟེན་གྱི་ཁམས་དེ་འཇིག་རྟེན་བཀོད་པ་པོ་གིས་ཨ་ནི་བཀོད་པ་རེད་ཟེར་གྱི་ཨ་ནི་འགྲེལ་བཤད་བརྒྱབ་ནས་འགྲེལ་བཤད་རྒྱབ་ཡས་ཀྱི་ནང་ལ་རྒྱུ་མཚན་ཡང་དག་པ་ཞིག་བཤད་ཡོད་ན། དེ་ཡང་ཡང་དག་པའི་ལྟ་བ་ཆགས་རེད། དེ་རྒྱུ་མཚན་ཡང་དག་པ་མ་ཡིན་པ་དེ་ལ་ཡང་གནོད་བྱེད་རིགས་པའི་ཐོག་ནས་ཤེས་རབ་ཀྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་རིགས་པའི་གནོད་བྱེད་བཏང་བཏང་བཏང་ནས་གལ་ཏེ་དེ་ཕྱིན་ཅི་ལོག་ཡིན་པ་བསྒྲུབས་ནས། སྣོད་བཅུད་ཀྱི་འཇིག་རྟེན་དེ་འཇིག་རྟེན་བཀོད་པ་པོ་གིས་བཀོད་པ་མ་རེད་ཤག་ལབ་ན། བཀོད་པ་མ་ཡིན་པར་ལྟ་བའི་ལྟ་བ་དེ་ལྟ་བ་ཡང་དག་པ་ཆགས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་འདྲ་བོ། དེ་ནང་བཞིན་སྐྱེ་བ་སྔ་ཕྱི་ཡོད་པར་ལྟ་བའི་ལྟ་བ། སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལྟ་བ། ལས་རྒྱུ་འབྲས་ཡོད་པར་ལྟ་བའི་ལྟ་བ། ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་བ། ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་ད། དེ་འདྲ་ཡིན་པ་ཡིན་ཙང་སྤྱིར་བཏང་ནས་ད། འཛམ་བུ་གླིང་འདི་ནང་ལ་ལྟ་བ་འདྲ་མི་འདྲ་ཞེ་པོ་ཅིག་ད་མང་པོ་ཅིག་བྱུང་ཡིན་པ་རེད་བ། འདི་བྱས། ད་གྲུབ་མཐའ་ཟེར་གྱི་སྐད་ཆ་བཤད་ཡིན་ན། ཨ་ལས་སྔོན་ལ་འདི་བྱས། དང་པོ་ལྟ་བ་འདི་བྱས། ད་དེ་འདྲའི་ལྟ་གྲུབ་འདིའི་ནང་ལོགས་ལ་ནང་པའི་ངོས་ནས་ཅིག་བཤད་པ་ཡིན་ན་རེད་བ། འཛམ་བུ་གླིང་སྤྱིའི་སྐད་ཆ་མ་བཤད་པ་བྱས། ནང་པའི་ངོས་ནས་བཤད་ན་ཨ་ནི་ལྟ་བ་ངན་པ་དེ་ལ་ལྟ་ངན་64། སྤྱིར་བཏང་ནས་300་ལྷག་ཙམ་ཅིག་བཤད་པ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་མིའི་སེམས་ལ་མཐའ་མེད་རེད་བ། མིའི་རྣམ་རྟོག་ལ་མཐའ་ཡོད་མ་རེད་བ། བསམ་བློ་ག་རེ་བཏང་གི་རེད་ག་རེ་བཏང་གི་མ་རེད། སྒྲིག་ཁྲིམས་གང་ཡང་ཡོད་མ་རེད་བ། དེ་ཟེར་དུས་ལྟ་བ་ངན་པ་ལ་མཐའ་ཡོད་མ་རེད། རེད་བ། ཡིན་ན་ཡང་དཔེ་ཆ་ནང་ལ་ལྟ་བ་ངན་པ་དེ་ལ་300་ལྷག་ཙམ་བཤད། ཚུར་བསྡོམས་ཡོང་དུས་ལྟ་ངན་64། དེ་ཡང་མར་བྱེད་ཡོང་དུས་ལྟ་ངན་14་ཟེར་ནས་གསུང་གི་ཡོད་རེད། ད་ལྟ་བ་ཡང་དག་པ་དེའི་ནང་ལོགས་ལ་ད་ཅིག་གི་ནང་པའི་ངོས་ནས་ད་དཀོན་མཆོག་གསུམ་ཡོད་པར་ལྟ་བའི་ལྟ་བ་དང་ལས་རྒྱུ་འབྲས་ཡོད་པར་ལྟ་བའི་ལྟ་བ་དེ་ཚོ་ནང་པ་སྤྱི་ཡོངས་བྱས། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་བྱས། ད་དེ་སྒང་ལ་ཡ་ཨ་ནི། བདེན་པ་བཞི་གི་དང་འབྲེལ་ནས་ཨ་ནི་ཡོད་རེད། དཔེར་ན་ཆ་བཞག་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ་ཟེར་ཡོང་དུས་འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བའི་ལྟ་བ། མྱ་ངན་ལས་འདས་པ་ཞི་བར་ལྟ་བའི་ལྟ་བ་ཟེར་ནས་ཡོད་རེད་བ། ད་དེ་ཚོ་ལྟ་བ་ཡང་དག་པ། དེའི་སྒང་ལ་ཨ་ནི། བྱེ་བྲག་སྨྲ་བའི་གི་ལྟ་བ། ཨ་ནི་ཅིག་མདོ་སྡེ་པའི་ལྟ་བ། སེམས་ཙམ་པའི་ལྟ་བ། དབུ་མ་པའི་ལྟ་བ་བྱས་བྱས་འདུག་བྱས་ནས་མང་པོ། ད་དུང་ལྟ་བ་ནང་ལ་ཡུལ་གྱི་ལྟ་བ། ཡུལ་ཅན་གྱི་ལྟ་བ་ཟེར་གཉིས་བཤད། ཡུལ་ཅན་གྱི་ལྟ་བའི་ནང་ལ་ཤེས་པ་རགས་པའི་ཐོག་ནས་ལྟ་བའི་ལྟ་བ་གཅིག་ཤེས་པ་ཕྲ་མོའི་ཐོག་ནས་ལྟ་བའི་ལྟ་བ་གཅིག་ཡར་གཏུགས་ཡོང་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་ཨ་ནི་དངོས་གནས་དྲང་གནས་ལྟ་བ་མཐར་ཐུག་ཅིག་གི་འགྲེལ་བཤད། ཡུལ་ཅན་གྱི་ལྟ་བ་མཐར་ཐུག་ཅིག་འགྲེལ་བཤད་རྒྱག་ཡོད་རེད། འདུག་བྱས་ནས་ལྟ་བ་རྐྱང་རྐྱང་གཅིག་ལ་ཆ་བཞག་ན་དཔེ་རྒྱ་ཆེན་པོ་རེད། ད་དེ་ནི་གྲུབ་མཐའ། གྲུབ་མཐའ་ཟེར་ཡ་དེ་ག་རེ་རེད་ལབ་ན། གྲུབ་ཟེར་ཡ་དེ། དངོས་ཡོད་གནས་ཚུལ་ལ་ཚད་མས་གྲུབ་མ་གྲུབ་སྐད་ཆ་མ་རེད། ཡིན་ནའི་རང་རང་སོ་སོའི་གི་བློ་གིས་སོ་སོ་གི། ང་རང་ཚོ་འགྲོ་བ་མི་སོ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 ་ལ་ཡ་བསམ་བློ་གཏོང་ཡ་གི་ནུས་པ་རེ་རེ་ཡོད་རེད་བ། འགྲོ་བ་སོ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 ་ལ་ཤེས་རབ་ཀྱི་ནུས་པ་རེ་རེ་ཡོད་རེད་བ། བྱས་ཙང་འདི་ཡིན་དུས་རང་རང་སོ་སོའི་ཤེས་རབ་ཀྱི་ངོར་ཤེས་རབ་དེ་གིས་ཨ་ནི་བརྟག་དཔྱད་བྱས་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་མཐའ་མ་དེ་ལ་ཨ་ནི་རང་གི་བློ་ངོར་གྲུབ་བསྡད་པ་ཅིག་གྲུབ་བསྡད་པ་ཟེར་དུས་རང་གི་བློ་ངོར་བཤད་བསྡད་པ་ཅིག་ད་བཤད་ཡོང་དུས་ད་དེ་མ་གཏོགས་འགྲོ་ས་མི་འདུག་ཟེར་སླེབས་ཡོང་དུས་མཐའ་སླེབས་པ་རེད་བ། དེ་ཡིན་ཙང་གྲུབ་མཐའ་ཟེར་དུས་གྲུབ་ཟེར་དུས། གང་ཟག་རང་ཉིད་ཀྱི་བློ་ངོས་དཔྱད་པའི་སྒོ་ནས་ཚད་མས་གྲུབ་པ་དེ་བྱས། དཔྱད་པའི་སྒོ་ནས་བློ་ངོར་གྲུབ་པ་དེ་བྱས། དེ་འདྲའི་གི་བློ་ངོར་གྲུབ་པ་དེ། བློ་ངོར་གྲུབ་པའི་དོན་དེ། འགྲོ་ས་འདི་མ་གཏོགས་མི་འདུག་བྱས་ནས་མཐའ་མའི་ཐག་ཆོད་ལ་སླེབས་ཡོང་དུས་མཐའ་བྱས། དེ་འདྲ་ཡིན་ཙང་གྲུབ་མཐའ་འདུག་ཟེར། རྒྱ་གར་སྐད་ནང་ལ་སིདྡྷི་ཨནྟ། སིདྡྷི་ཟེར་དུས་གྲུབ་པ། ཨནྟ་ཟེར་དུས་མཐའ། དེ་ཟེར་དུས་རང་གི་བློ་ངོར་གྲུབ་ཅིང་ཨ་ནི། མཐའ་ལ་གཏུགས་པ། མཐའ་ལ་གནས་པ། མཐའ་ཡི་དོན་དེ་འདྲ་ཅིག་ལ་གྲུབ་མཐའ་ཟེར་གྱི་ཡོད་ད། ད་གྲུབ་མཐའ་དེ་ལ་ཡང་། ད་གིན་ལབ་པ་རེད་བ། མི་སོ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 འི་གི་ཨ་ནི་བློ་གྲོས་དང་བསམ་བློ་གནས་ཚད་ཀྱི་ཐོག་ནས་ རང་གི་བློ་ངོ་ལ་ཡ་བརྟག་དཔྱད་བྱས་ནས་བཤད་ཡན་ཅིག་ཡིན་དུས་དེ་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཡང་དག་པ་ཡོང་སོང་། སོ་སོའི་ངོས་ནས་ཨོ་ངས་ད་དེ་ཧ་གོ་སོང་བསམ་བསྡད། ངའི་བསམ་ཚུལ་ད་ག་རང་མཐའ་མ་ཐག་ཆོད་ད་ག་ཡིན་དྲན་པ་ཅིག་ལ་གཞུག་གུ་འདི་རེད་མི་འདུག་ཟེར་ཡོང་ཆོག་དེ་འདྲ་ཡིན་ཙང་གྲུབ་མཐའ་ལ་ཡང་གྲུབ་མཐའ་ངན་པ་གཅིག་གྲུབ་མཐའ་ཕྱིན་ཅི་ལོག་གྲུབ་མཐའ་ནོར་བ་གཅིག་དང་། གྲུབ་མཐའ་ཡང་དག་པ་ཡང་དག་པའི་གྲུབ་མཐའ་གཅིག་གཉིས་ཡོད་རེད། ད་ནང་པའི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་ད་གྲུབ་མཐའ་འདི་ནང་པའི་ངོས་ནས་སྐད་ཆ་བཤད་ཡོང་དུས། གྲུབ་མཐའ་དེའི་ནང་ལོགས་ལ་ཡ་ཨ་ནི་ལྔ་པ་ཐུབ་པའི་དགོངས་པ་མིན་གསུང་བ་ནང་བཞིན། ནང་པའི་གྲུབ་མཐའ་དེ་ལ་ག་རེ་ཟེར་བཞི་མ་གཏོགས་ལྔ་བཞག་གི་ཡོད་མ་རེད། གྲུབ་མཐའ་བཞི་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བའི་གྲུབ་མཐའ། ཨ་ནི་མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ་བྱས་ནས་ད་འདུག་བྱས་ནས་ཡོད་དེ་ཡོད། ད་འདི་རྩ་བའི་ལྟ་གྲུབ་ཞེས་པའི་སྤྱིའི་སྒང་ནས་ཞུས་ན་དེ་འདྲའི་འདྲ་པོ་ཅིག་ལོང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv དང་YouTube ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་གཤམ་འཁོད་དྲ་བྱང་གསུམ་གྱི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་9རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དང་སྤྱི་ཟླ་12པའི་ཚེས་8ཡིན་ཅིང་། འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་ཁང་རྨང་འདིང་བ། རིམ་གྲོ་དང་ལྷ་གསོལ་བྱེད་པ། སྦྱིན་སྲེག་བྱེད་པ། རབ་བྱུང་སྡོམ་པ་འབོགས་པ། ལས་རོགས་དང་ཚོང་གཡོག་སོགས་ལས་རོགས་གསར་དུ་བསྟེན་པ། སྡོད་ཁྱིམ་སྤོ་བ། དར་ལྕོག་བཙུགས་པ། ཁ་མཆུ་འདུམ་འགྲིག་བྱེད་ཡག་ཕོ་སྐྱེས་བྱེད་པ་བཅས་ལ་བཟང་། འོན་ཀྱང་གཤིན་གྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་བཞེས་སྒོ་ལོ་མཆོད་སོགས་དགེ་ལས་མ་བྱེད་ན་བཟང་། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཡང་འཁེལ་བཞིན་འདུག་པས་ལས་དོན་གལ་ཆེའི་རིགས་མ་གནང་གོང་དེ་ཡི་གཏོར་མཆོད་བྱེད་གལ་ཆེ། གཏོར་མཆོད་ནི་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་10རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་འཁྲུག་མེ་དང་སྤྱི་ཟླ་12པའི་ཚེས་9ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དགའ་སྟོན་བྱེད་པ། རླུང་རྟ་དར་ལྕོག་བཙུགས་པ། མི་ཆེན་མཇལ་བ། ཛ་དྲག་དང་གལ་ཆེའི་གནད་དོན་ལ་གྲོས་བྱེད་པ། རྟེན་བཞེངས་པ་དང་ཁང་པ་བརྩིགས་པ་དང་ཉོ་བ། ཆོས་ལ་འཆད་ཉན་བྱེད་པ། སྨན་སྦྱོར་བྱེད་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སློབ་པ། སྐྲ་དང་སེན་མོ་སོགས་བྲེག་པ། ལམ་དུ་ཞུགས་པ། གཏར་སྲེག་བྱེད་པ། ལག་ཤེས་རིགས་ལ་སློབ་པ་བཅས་ལ་བཟང་། ལྷག་པར་དུ་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་བཟང་བ་ཡོད། ཐུགས་རྗེ་ཆེ།